རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཁྱེད་རྣམ་པས་འཇིག་རྟེན་མིག་འབྱེད་བརྒྱུད་ལམ་འདིའི་ཐོག་རྒྱའི་སྐད་ཡིག་སློབ་ཁྲིད་གསན་གཟིགས་གནང་བར་འཚམས་འདྲི་ཞུ་བ་དང་འབྲེལ། ཨ་ནི་དེ་སྔོན་ང་ཚོས་སྦྱངས་བཞག་པ་ཟེར་ན་མི་འདུག་ད་ངས་ཞུས་བཞག་པ་ཚང་མ་ང་ཚོ་རྒྱ་ཡིག་གི་ད་ལྟ་སྒྲ་གདངས་ཟེར་ན་མི་འདུག་སྒྲ་སྦྱོར་གྱི་ཐོག་ནས་རེད་བ། ཕིན་ཡིན་གྱི་ཐོག་ནས་ཨ་ནི་ཕན་ཚུན་གླེང་མོལ་ཟེར་ན་འདྲ། ཕན་ཚུན་ལབ་རེས་བྱེད་ཡ། འདིའི་སྐོར་ལ་སྐད་ཆ་བཤད་རྩལ་སྦྱང་ཡ་ཆེད་དུ་དེ་འདྲའི་མང་པོ་ཞུས་བཞག་པ་ཤ་སྟག་རེད། དེ་ཡང་ཨ་ནི་སྒྲ་སྦྱོར་ཕིན་ཡིན་གྱི་ཐོག་ནས་དབྱངས་དང་གསལ་བྱེད་གཉིས་ཀ་དེ་འདྲའི་ཞུས་ཡོད། ད་དེ་རིང་ནས་བྱས་བྱས་ད་ང་ཚོ་སྦྱོང་ཡ་ག་རེ་སྦྱོང་ཡ་འབད་རྩོལ་ཞུ་གི་ཡིན་ཞུས་པ་ཡིན་ན། ད་ག་རེ་ཟེར་དགོས་རེད། རྒྱ་ཡིག་ཁོ་རང་ཡིག་གཟུགས་ཀྱི་སྟེང་ནས་ད་སྦྱོང་ཡ་དེ་ཨ་ནི་འབད་རྩོལ་ཞུ་གི་ཡིན། ད་འབྲི་རྩལ་ཟེར་གྱི་རེད་བ། འདི་སྦྱོང་ཡ་འབད་རྩོལ་ཞུ་གི་ཡིན། ད་ང་ཚོ་ཁ་སྔོན་སྦྱངས་བཞག་པ་དེ་ཕིན་ཟེར་ཡ་དེ་རེད་བ། སྒྲ་སྦྱོར་གྱི་ཐོག་ནས་རེད། སྒྲ་སྦྱོར་གྱི་ཐོག་ནས་ཡིན་དུས་ཙམ་པ་ད་གཙོ་བོ་དེ་ང་ཚོ་ད་ལྟ་རྒྱ་ཡིག་རྒྱ་སྐད་བཤད་དུས་ཙམ་པ་སྐད་དེ་ངས་སྒྲ་གདངས་ཀྱི་དེ་ཕིན་སྒྲ་སྦྱོར་གཞི་བཞག་བྱས་ནས་འགྲོ་གི་ཡོད་ཟེར་ངས་དེ་སྔོན་ནས་ཞུས་བཞག་ཡོད། ད་འགའ་ཤས་མང་པོ་ཅིག་གིས་དྲི་བ་ག་རེ་སླེབས་ཀྱི་འདུག་ཟེར་ན། ད་ལྟ་རྒྱ་ཡིག་ཁོ་རང་ཡོད་རེད་བ། ཡིག་གཟུགས་ཀྱི་ཐོག་ནས། ད་ཡིག་གཟུགས་དེ་ཨ་ནི་ག་འདྲས་བྱས་བྱས་ད་ཡིག་གཟུགས་དེ་སྦྱང་དགོས་ཀྱི་རེད། ཤེས་དགོས་ཀྱི་རེད་དང་། ཡང་ན་ཡིག་གཟུགས་དེ་ལ་ཨ་ནི་རྒྱ་ཡིག་ཁོ་རང་ཡིག་གཟུགས་ཀྱི་སྟེང་ནས་ག་རེ་དབྱངས་དང་གསལ་བྱེད་ཡོད་རེད་པས་ཡོད་མ་རེད་ཟེར། དེ་འདྲས་ཅིག་མང་པོ་ཅིག་དྲིས་ཀྱི་འདུག་དྲི་བ་སླེབས་ཡོང་གི་འདུག་དེ་ལ་ད་ངས་ག་རེ་ཞུ་ཡས་ཟེར་ན། སྤྱིར་བཏང་ད་ལྟ་ག་རེ་ཟེར་དགོས་རེད། རྒྱ་ཡིག་ཟེར་ན་ད་དེ་གི་ཐོག་ལ་དབྱངས་དང་གསལ་བྱེད་དེ་ངས་ཁ་སྔོན་ཞུས་བཞག་པའི་གི་སྒྲ་སྦྱོར་ཕིན་ཡིན་གྱི་དབྱངས་དང་གསལ་བྱེད་ཡུན་མུ་དང་ཧྲེང་མུ་ཟེར་བ། ཧྲེང་མུ་དང་ཡུན་མུ་དེ་གཉིས་མ་གཏོགས་དེ་རྒྱ་ཡིག་ཁོ་རང་ཡིག་གཟུགས་ཀྱི་ཐོག་ལ་དེ་ལ་ཡང་དམིགས་བསལ་གྱི་ད་ག་རེ་ཟེར་དབྱངས་དང་གསལ་བྱེད་ཟེར་དེ་འདྲའི་ཡོང་གི་ཡོད་མ་རེད། ཡོད་མ་རེད། དེ་ཡིན་དུས་ཙམ་པ་ད་ག་རེ་ང་ཚོ་ད་ལྟ་ད་སྦྱོང་ཡས་དེ་འདི་ཡིན་དུས་ཙམ་པ་ད་དེ་ལ་དམིགས་བསལ་གྱི་གསལ་བྱེད་དེ་དབྱངས་མེད་ན། འོ་ན་ག་འདྲས་བྱས་བྱས་ད་དེ་ཤེས་དགོས་ཀྱི་རེད་ཟེར་ཞུས་པ་ཡིན་ན། ད་དེ་ད་ང་ཚོ་དེ་མར་སྦྱོང་ཡས་ངས་མར་གང་ཐུབ་ཐུབ་ཞུས་ཆོག་པ་ཞུ། སྤྱིར་བཏང་ད་ལྟ་རྒྱ་ཡིག་དེ་ལ་ཡང་ག་རེ་ཟེར་དགོས་རེད། ང་ཚོ་ད་བོད་ནང་བཞིན་དུ་བྱས་ན་ད་སྐད་གསར་བཅད་ཀྱིས་གཏན་ལ་ཕབ་ཟེར་ན་མི་འདུག་ཁོ་རང་ཚོ་གི་སྔོན་མ་གི་རེད་བ། ཡིག་གཟུགས་རྙིང་པ་ཚུགས་རྙིང་། འདི་ད་ག་རེ་ཟེར་དགོས་རེད། ད་དེང་སང་བེད་སྤྱོད་ཞེ་དྲག་བྱེད་ཀྱི་ཡོད་མ་རེད། རེད་བ། ད་གང་ལྟར་ཀྱང་རྒྱ་ཡིག་འདི་ལ་རིགས་གཉིས་ཡོད་རེད། རིགས་གཉིས་ཡོང་གི་ཡོད་རེད། རིགས་གཉིས་དེ་ག་རེ་རེད་ཞུས་པ་ཡིན་ན། 繁体中文། ཡང་ན་繁体字ཟེར་གྱི་རེད་བ། དེ་དང་ཨ་ནི་གཉིས་པ་དེ་ག་རེ། 简体中文། 简体字ཟེར་གྱི་རེད་བ། བསྡུས་ན། གང་ལྟར་ཀྱང་繁体字དང་简体字གཉིས་ཡོད་རེད། རིགས་གཉིས། རིགས་གཉིས་དེ་འོ་ན་ག་འདྲས་བྱུང་བ་རེད་ཟེར་ན། ད་繁体字ཟེར་ཡ་དེ། ག་རེ་繁体中文ཟེར་ཡ་དེ་ད་ཚུགས་བོད་ཡིག་སྐད་གཞི་བཟུང་བྱས་པ་ཡིན་ན་ཚུགས་རྙིང་རྒྱ་ཡིག་ཟེར་གྱི་ཡོད་རེད་བ། ཡང་ན་ཟོར་ག་རེ། ལྕི་བའི་གི་རྒྱ་ཡིག་རེད་བ། ཟོར་ལྕི་བའི་གི། ཡང་ཟོར་ཟེར་དུས་ཙམ་པ་ང་ཚོ་ག་རེ་ཟེར་ཟོར་འཕེན་ཡས་ཀྱི་གཏོར་ཟོར་དང་དེ་འདྲས་ཀྱི་ཟོར་མ་རེད། ག་རེ་ཟེར་ན་ཁོ་ཁྱད་པར་ག་རེ་ཟེར་དགོས་རེད། འབྱེད་ཡས་ཀྱི་ཁྱད་པར། ཡང་ལྕི་གི་ཁྱད་པར་འབྱེད་ཡས་ཀྱི་བྱས་ནས་ཟོར་ལྕི་བའི་ཡི་གེ་ཟེར་ན་མི་འདུག་ཚུགས་རྙིང་གི་རྒྱ་ཡིག་འདི་ཐོགས་པ་རེད། འདི 繁体字། འོ་ན 繁体中文དང་繁体中文དེ་འོ་ན་འདི་ག་འདྲས་རེད་ཞུས་པ་ཡིན་ན། ད་འདི་ཁོ་རང་ཚོ་བཤད་སྲོལ་ལྟར་ན་ད་ལོ་ངོ་2000ལྷག་གི་ལོ་རྒྱུས་དང་ལྡན་པའི་འདི་འདྲའི་སྲོལ་རྒྱུན་གྱི་ཡི་གེ་རྙིང་པ་ཅིག་ཡིག་རྙིང་ཞིག་རེད། ད་འདི་ངོས་འཛིན་བྱེད་ཀྱི་ཡོད་རེད། འདི་ནང་བཞིན་དུ་བྱས་ནས་དེང་སང་ད་ག་རེ་ཟེར་དགོས་རེད། ང་ཚོ་ད་རྒྱ་ཡིག་ཐོག་ནས་ཆོས་ཚིག་ཆོས་ཡོད་བཞག་པ། ང་ཚོ་དཔེ་ཆ་ཐོག་ནས་ཡོད་བཞག་པ་ཕལ་ཆེ་བ་ཚང་མ་ག་རེ་རེད། 繁体字སྒང་ནས་ཡོད་རེད། རེད་བ། ཚུགས་རྙིང་གི་རྒྱ་ཡིག་ཐོག་ནས་ཡོད་རེད། 简体中文ཡོད་མ་རེད། 繁体字ཐོག་ནས། འོ་ཡ། འདི་བྱས། དེའི་རྗེས་ལ་ཡ་ད་ག་རེ་ཟེར་དགོས་རེད། གཉིས་པ་དེ་ག་རེ། 简体中文། འོ་ན་ད 繁体字ད་སྔས་མ་ནས་ཁོ་རང་ལོ་རྒྱུས་ཡུན་རིང་ལྡན་པ་རེད་འདུག་ལོ་ངོ་2000ལྷག་ཙམ་ལྡན་པའི་དེ་འདྲ་རེད་འདུག་རྒྱ་ཡིག་ཅིག་རེད་འདུག་འོ་ན 简体字 简体中文ཟེར་ཡ་དེ་ག་འདྲས་བྱུང་བ་རེད་ཟེར་ན། 简体中文ཟེར་ན་ག་རེ་ཟེར་གྱི་ཡོད་རེད། ཚུགས་གསར་ཡི་རྒྱ་ཡིག་ཟེར་བ། ཚུགས་གསར་པ། སྤྱིར་བཏང 简体ཟེར་ན་ཁོ་ད་བོད་ཡིག་གཞན་ལ་ཡ་ག་རེ་ཟོར་ཡང་བའི་གི་རྒྱ་ཡིག་ཟེར་ན་འགྲིག་གི་རེད། ཟོར་ཡང་བ། ག་རེ་ཟེར་ན་ལས་སླ་རུ་བཏང་བ་རེད། 繁体中文ཚུགས་རྙིང་རྒྱ་ཡིག་དེ་ལས་སླ་རུ་བཏང་ནས། འདི་ལ་སྨྱུག་རིམ་བྲིས་དུས་ཙམ་པ་མང་པོ་ཡོད། དཔེ་མི་སྲིད་དཀའ་ལས་ཁག་པོ་ཡོད་པ་དེ། ཕྱིས་སུ་ག་རེ་ཟེར་དགོས་རེད། ད་སྐད་གསར་བཅད་མི་འདུག་རྒྱ་ཡིག་གི་ཁོ་སྐད་ཡི་གེ་གཏན་འབེབས་རང་བཞིན་ཅན་བཟོས་ནས་ལས་སླ་རུ་བཏང་བཞག་པ་རེད། ད་སྨྱུག་རིམ་དང་དེ་ཚོ་ཉུང་རུ་བཏང་བྱས་དེ་ནས 简体中文ཆགས་པ་རེད། ད་འོ་ན 简体中文འདི་ག་དུས་དར་བ་རེད་ཟེར་བ། ད་དེང་སང་ཡོངས་གྲགས་简体中文ག་རེ་ཟེར་དགོས་རེད། རྒྱ་ནག་ནང་ལོགས་ཡིན་ན་ཡང་འདྲ། ད་ག་ཚོད་བོད་ནང་ལོགས་ཕལ་ཆེ་བ་ག་རེ 简体中文རེད། ད་ཚང་མ 简体中文སྒང་སྦྱང་གི་ཡོད་རེད། འོ་ད་དེ་འོ་ན་ག་དུས་དར་བ་རེད་ཟེར་ན། ད་དེ་ག་རེ་ཟེར་དགོས་རེད། དུས་རབས་20པའི་ནང་ལ་ལོ་རབས་50། འོ་དེ་ཡ་ད་གང་ལྟར་སྤྱི་ལོ་བྱས་པ་ན་སྤྱི་ལོ་1950ཡན་ནས་ད་གཞི་ནས་50ནས་མར་ནི་གཞི་ནས་དར་བཞག་རྒྱུ་ཞིག་རེད། དེ་རེད་བ། དེ་དར་ནས་ཨ་ནི་རྒྱུན་རིང་པོ་ཞེ་དྲག་ཕྱིན་ཡོད་མ་རེད། ད་ད་ལྟ་བོད་ནང་ལོགས་ཡིན་ནའི་འདྲ། ཁོ་རྒྱ་ནག་ནང་ལོགས་ནས་འདྲ། གཅིག་གྱུར་གྱི་ག་རེ་ཟེར་དགོས་རེད། སློབ་གྲྭ་ཆེ་འབྲིང་ཆུང་གསུམ་ཚང་མ་ལོ་ག་རེ་ཟེར་དགོས་རེད། 简体中文འདི་གཞི་བཞག་བྱས་ནས་འགྲོ་གི་ཡོད་རེད། སྦྱང་དགོས་ཀྱི་ཡོད་རེད་བ། ཨ་ནི 繁体中文ཟེར་བ་ན། ད 繁体中文འདི་དེང་སང་འོ་ན་ག་རེ་ཟེར་དགོས་རེད། ཡོད་རེད་ཡོད་མ་རེད། ད་དེང་སང་བེད་སྤྱོད་གཏང་གི་ཡོད་རེད་ཡོད་མ་རེད་ཟེར་ན། འདི་ཡ་ཡོད་རེད། 繁体中文ཆ་བཞག་ན་དཔེར་ན་ག་རེ་ཟེར་དགོས་རེད། ཐའེ་ཝན་བྱས་རེད་བ། ཐའེ་ཝན་བྱས། ད་ག་ནང་བཞིན་ཁོ་རེ་香港། 香港ཟེར་དུས་ཁོ་རེ་ཧོང་ཀོང་། ད་ག་ནང་བཞིན་美国རེད། 澳门། འོ་དེ་ཚོ་ལ་ད་ལྟ་繁体中文ཟེར་དེ་བེད་སྤྱོད་བཏང་གི་ཡོད་རེད། རེད་བ། གཏོང་བཞིན་གཏོང་བཞིན་པ་རེད། དེ་འདྲ་ཅིག་རེད། ཨ་ནི་简体中文ཟེར་བ་ན་ད་ལྟ་ག་འདྲ་ག་བར་བེད་སྤྱོད་བཏང་གི་ཡོད་རེད་ཟེར་ན། ཨ་ནི་ག་རེ་ཟེར་བ། ང་ཚོ་ནམ་རྒྱུན་སིང་ག་ཕོར་ཟེར་གི་ཡོད། 新加坡ཟེར་གི་ཡོད་རེད་རྒྱ་སྐད་ལ། སིང་ག་ཕོར་དང་ཨ་ནི་མ་ལེ་ཤི་ཡ། འོ་དེ་ཚོ་ལ་ད་ག་ནང་བཞིན་ག་རེ་རྒྱ་ནག་ནང་ལོགས་ལ་ཁོ་རང་ད་གཅིག་གྱུར་གྱི་ག་རེ་ཟེར་དགོས་རེད། 简体中文དེ་བེད་སྤྱོད་བཏང་གི་ཡོད་རེད། རེད་བ། ད་གང་ལྟར་ཀྱང་ད་ཐའེ་ཝན། ཤང་ཀང་། 美国། ག་རེ་ཨའོ་མན་དེ་ཚོ་ལ་ཚང་མ་བེད་སྤྱོད་བཏང་ཡ་ག་རེ་ཟེར་ན། 繁体中文དེ་བེད་སྤྱོད་བཏང་གི་ཡོད་རེད། རེད་བ། དར་ཁྱབ་ཆེ་བ་བྱས། སྔ་མ་ཁོ་རང་ཡིག་རྙིང་གི་གཞི་བཞག་བྱས། ཨ་ནི་རྒྱ་ནག་དང་མ་ལེ་ཤི་ཡ་དང་སིང་ག་པོར་དང་ཕལ་ཆེ་བ་ག་རེ་བཏང་གི་ཡོད་རེད་ཟེར་ན། 简体中文ད་ལྟ་འདི་སྐད་གསར་བཅད་ཀྱི་གཏན་ལ་ཕབ་པའི་ཚུགས་གསར་རྒྱ་ཡིག་ཟེར་ཡ་ཅིག་རེད་བ། འོ་འདི་བེད་སྤྱོད་བཏང་གི་ཡོད། ད་འདི་གཉིས་ཀྱི་ཁྱད་པར་དེ་འོ་འདི་འདྲ་ཅིག་རེད། ད་འདི་ད་ཡིག་རྙིང་ཅིག་སྔོན་མ་གི་ཡི་གེ་བྱས། འདི་དེང་སང་ད་དུས་རབས་ག་རེ་ཟེར་རེད་20པའི་ནང་ལོགས་ནས་དར་བཞག་ཀྱོག་གི་རྒྱ་ཡིག་ཆགས་བསྡད་ཡོད་རེད། ད་ང་ཚོ་ཚང་མ་ད་སྦྱང་ཡ་ག་རེ་སྦྱོང་ཡ་འབད་བརྩོན་ག་རེ་ཞུ་གི་ཡིན་ཟེར་ན། 简体中文འདི་སྦྱོང་ཡ་འབད་བརྩོན་ཞུ་གི་ཡིན། ག་རེ་ཡིན་ཞུས་པ་ཡིན་ན། ད་སྔོན་མ་ང་རང་ད་ག་རེ་ཟེར་དགོས་རེད། སློབ་གྲྭའི་གི་བོད་ལ་སློབ་གྲྭ་འགྲིམ་བཞིན་པའི་གནས་སྐབས་སུ་ཨ་ནི་སློབ་གྲྭའི་དགེ་རྒན་ཡིན་ན་ཡང་འདྲ། ཨ་ནི་ངའི་ད་སྤུན་མཆེད་དང་སྲུ་མོ་ཨ་ཞང་ཁོང་རྣམ་པའི་བཀའ་དྲིན་ལ་བརྟེན་ནས་དེ་ནས་ད་ལྟ་简体中文ཚུགས་གསར་གྱི་རྒྱ་ཡིག་དེ་ངས་ཏོག་ཙམ་སྦྱངས་པ་རེད། ད་ཅུང་ཟད་ཤེས་པ་རེད། དེ་ཡིན་ན་འདི་ལོ་བཅུ་གྲངས་གོང་གི་རེད་བ། ད་ད་ལྟ་ལོ་བཅུ་གྲངས་རྗེས་ལ་ད་ད་ལྟ་དེ་ག་རེ་ཟེར་དགོས་རེད། བཤད་གྲྭ་ལྟ་བྱས་ལོ་10ནང་ལོགས་ལ་ད་རྩ་ནས་ཁོ་རང་རྒྱ་ཡིག་ད་ཆེད་དུ་བཀར་ནས་རྒྱ་ཡིག་བྲིས་ཡ་དང་སྦྱོང་ཡ་དེ་འདྲས་རག་ཡོད་མ་རེད། ད་སྦྱོང་ཡ་བྱུང་ཡོད་མ་རེད། ལོ་ད་བཅུ་གྲངས་ཕྱིན་ཚར་བ་རེད། རེད་བ། དེ་ནང་ལོགས་ལ་ཡིན་ན་ཡང་ངས་ག་རེ་ཟུར་ཁྲིད་དེ་འདྲས་བྱས་མྱོང་ར། ང་རང་སྤྱིར་བཏང་ནང་ཆོས་སྦྱོང་བཞིན་པ་རེད། དེ་ཡིན་ན་ཡང་ཞོར་དུ་ཨ་ནི་གཞན་ལ་ག་རེ་ཟེར་དགོས་རེད། ཟུར་ཁྲིད་ལ་རྒྱ་ཡིག་ཁྲིད་པ་རེད། དེ་རྒྱ་ཡིག་དེ་ཡིན་ན་ཡིག་གཟུགས་དེ་ཁྲིད་ཡོད་མ་རེད། གཙོ་བོ་དེ་ག་རེ་ཕིན་ཡིན། ང་ཚོ་སྒྲ་སྦྱོར་གྱི་ཐོག་ནས་ད་སྐད་འགྲོ་སྟངས་ཀྱི་ཐོག་ནས་མ་གཏོགས་དུས་ཚོད་དང་དེ་འདྲ་གི་རྐྱེན་པས་རྒྱ་ཡིག་ཁོ་རང་གི་ཡིག་གཟུགས་སྦྱོང་ཡས་དེ་ད་དུས་ཚོད་ཟེར་ན་མི་འདུག་ད་ག་རེ་ཟེར་དགོས་རེད། དེ་གོ་སྐབས་བྱུང་མ་སོང་རེད་བ། དེ་ཡིན་དུས་ཙམ་པ་ད་གང་ལྟར་ཀྱང་ད་སྤྱིར་བཏང་ངས་ལོ་20ལྷག་ཙམ་ཅིག་བེད་སྤྱོད་བཏང་མ་བྲིས་ཡོད་མ་རེད། དེ་ནས་ཡང་ད་སྔོན་གྱི་སྦྱང་སྐྱོར་དེ་ཚོ་གང་ལྟར་ཀྱང་ད་ལྟ་མ་བརྗེད་པ་དེ་ཚོ་ར་ཨ་ནི་གང་ཐུབ་ཐུབ་ཨ་ནི་ཁྱེད་རྣམ་པ་ལ་ཞུ་ཐུབ་ན་བསམ་པའི་གི་དེ་འདྲ་ད་རེ་བ་བཅངས་བྱས་ཨ་ནི་དེ་འདྲ་ཅིག་ད་ཞུ་ཡ་ཡིན། ད་གང་ལྟར་ཀྱང་ང་ཚོ་དེ་རིང་ནས་བྱས་རྗེས་གཙོ་བོ་ག་རེ་སྦྱང་ཡ་ཟེར་ན། རྒྱ་ཡིག་གི་ནང་ནས 繁体中文དང་简体中文གཉིས་ཡོད་པའི་ནང་ནས་简体中文འདི་སྦྱང་ཡ་རེད་བ། ད་དབྱིན་ཇི་དེ་ལ་བྲིས་བཞག་རེད། ད་གང་ལྟར་ཀྱང་དེ་རིང་ང་ཚོ་སྦྱོང་ཡ་འདི་འབད་བརྩོན་ཞུ་གི་ཡིན། ད་མང་པོ་ཅིག་གིས་ད་ག་རེ་ཟེར་གྱི་འདུག་ཟེར་ན། ད་ལྟ་རྒྱ་ཡིག་གི་ཡིག་གཟུགས་དེ་མཐོང་སྡོད་དུས་ཙམ་པ། དེ་ཡིག་གཟུགས་དེ་འདུག་བ། དེ་ཡིག་གཟུགས་དེ་མཐོང་དུས་ཙམ་པ་ཚང་མས་ག་རེ་ལབ་ཀྱི་འདུག་ཟེར་ན། ད་དེ་ཁང་པ་འདྲ་བོ་འདུག་ཟེར་རོ། ཁང་པ་བརྩིགས་བཞག་རྒྱུ་འདྲ་བོ་འདུག་དེ་ཡིན་ཡང་ཡིན་པ་རེད། ད་འདུག་ལྟ་དུས་ང་ཚོ་མ་ཁོམ་ཡོང་དུས་ག་རེ་ཁང་པ་འདྲ་བོ་སྐོར་གྲུ་བཞི་རྐྱང་རྐྱང་བརྩིགས་བཞག་རྒྱུ་འདྲ་བོ་ཞིག་མཐོང་གི་འདུག་བ། འོ་དེ་འདྲ་ཅིག་རེད། དེ་ཡ་ཁག་ཡོད་མ་རེད། ད་ག་རང་དྲན་གྱི་རེད། ད་རྒྱ་ཡིག་དེ་ཡོང་ན་ག་འདྲས་བྱས་ཏེ་ད་དེ་འདྲས་ཅིག་ཡིག་གཟུགས་དེ་འདྲས་ཅིག་ཆགས་པ་རེད་ཟེར་རོ། དེ་དོགས་པ་ཟ་གི་རེད་བ། ཡ་ད་དེ་འདྲས་ཅིག་ག་འདྲས་བརྩམས་པ་ཡིན་ན་ཟེར་བ། འོ་འདི་ད་ཁོང་ཚོས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། སྤྱིར་བཏང་རྒྱ་ཡིག་འདི་ཆ་བཞག་པ་ཡིན་ན། ག་རེ་ཟེར་རེད། སྔོན་གྱི་དུས་སུ་ད་ཁོ་གྲངས་ཚད་ཡོད་རོ། རྒྱ་ཡིག་གི་གྲངས་འདི་མི་མཐུན་པ་མང་པོ་འདུག་ལོ་རབས་སྔོན་མ་ནས་བྱས་བྱས་ད་རྒྱལ་རབས་ནས་བྱས་བྱས་ཡོང་དུས་ཙམ་པ་ཨ་ནི་ཁྲི་གཉིས། ཁྲི་གཅིག་ཁྲི་གསུམ། ཡིག་གཟུགས་ཁོ་རང་ཚིག་གསར་པ་ཁོ་རང་མ་འདྲ་བ། དེ་འདྲས་ཅིག་མ་འདྲ་བ་ཁོ་རང་ཁྲི་གཉིས་ཁྲི་གསུམ་བྱས་པ་དེ་འདྲས་འདུག་རོ། ཕྱིས་སུ་ཡང་ཚིག་མཛོད་དེ་ཚོ་ནང་ལོགས་ལ་ཡང་ག་རེ་19000། ཡང་ག་རེ་7000 8000བྱས་པ། གང་ལྟར་ཀྱང་འདོད་པ་མི་མཐུན་པ་མང་པོ་ཞེ་པོ་འདུག་གང་ལྟར་ཚིག་མཛོད་རེ་རེ་ལ་ག་ཚོད་ཡི་གེ་གི་འབྲུ་གྲངས་ཟེར་བ་མ་རེད། གྲངས་མི་འདྲ་བ་འདོད་ཚུལ་དཔེ་མང་པོ་འདུག་ཡིན་པ་ཡིན་ན་ད་ཁོ་རྒྱ་ནག་ཁོ་རང་ཚོ་ད་གཙོ་བོ་སྤྱིར་བཏང་ག་རེ་འདོད་དགོས་ཟེར་ན། ཕར་ཕྱོགས་ད་གང་ལྟར་མ་མཐར་ཡང་རྒྱ་ཡིག་གི་ད་ག་རེ་ཟེར་དགོས་རེད། གནས་ཚུལ་ཅིག་དེ་འདྲས་ཅིག་ཤེས་རྟོགས་བྱས་པ་དང་གང་ལ་གང་འཚམ་ཅིག་ཤེས་རྟོགས་བྱུང་དགོས་ཀྱི་ཡིན་ན། ངེས་པར་དུ་རྒྱ་ཡིག་དེ་གྲངས་ཚད་3000 4000 5000 6000 7000 འོ་དེ་འདྲས་ཅིག་ཡས་མས་ཅིག་ངེས་པར་དུ་རྒྱ་ཡིག་གི་ཡིག་གཟུགས་འདི་འབྲུ་གྲངས་དེ་འདྲས་ཅིག་ཤེས་དགོས་ཀྱི་ཡོད་རེད་ཟེར་བ་རེད། གལ་སྲིད་དེ་མ་དེ་འདྲས་མ་ཤེས་པ་ཡིན་ན་རྒྱུས་ལོན་བྱེད་ཡ་རེད། གནས་ཚུལ་ག་རེ་ཡིན་ན་ཡང་དཀའ་ལས་ཁག་པོ་རེད། ད་འོ་ན་ད་དེ་སྔོན་ང་ཚོ་ཕིན་ཡིན་སྦྱངས་བཞག་པ་རེད། ད་ད་ལྟ་རྒྱ་ཡིག་འདི་སྦྱངས་སོང་ན་འོ་ན་ཕིན་ཡིན་དེ་དགོས་པ་ཡོད་མ་རེད་བསམ་གྱི་རེད་བ་ཡ། རོ། འདི་མ་རེད། ད་ཕིན་ཡིན་དེ་ག་རེ་རེད་ཟེར་བ་ཡིན་ན། ད་དཔེར་ན་ང་རང་ཚོ་ཅ་ལག་གཅིག་ལ་གཅིག་བཏགས་བཞག་པ་འདྲ་བོ་རེད། ག་རེ་ཟེར་དགོས་རེད། དཔེར་ན་ང་ཚོ་ཀ་བ་བུམ་པ་སྨྱུ་གུ་ཟེར་བ། འདི་ལ་སྨྱུ་གུ་ཟེར་མིང་བཏགས་ཚར་བའི་རྗེས་ལ། ད་ར་ཐ་སྙད་མཁན་པོ་སུ་ཡང་རུང་སྨྱུ་གུ་ཟེར་མིང་བཏགས་ཚར་བའི་རྗེས་ལ་ད་སྨྱུ་གུ་གི་བཟོ་ལྟ་འདི་ང་ཚོ་བློ་ལ་ངེས་བསྡད་ཀྱི་རེད་བ། ལམ་སང་ཤར་བསྡད་ཀྱི་རེད་བ། དེ་ནང་བཞིན་རེད། ད་བརྡ་དེ་ག་རེ་སྒྲ་སྦྱོར་ཕིན་ཡིན་ནང་བཞིན་རེད། ད་ཡིག་གཟུགས་དེ་དངོས་པོ་ཅ་ལག་དེ་ནང་བཞིན་རེད། རེད་བ། རེད་བ། དེ་ཡིན་དུས་ཙམ་པ་དེ་ལ་སྨྱུ་གུ་ཟེར་བཏགས་ཡོང་དུས་སྨྱུ་གུ་དེ་གཟུགས་དེ་ཤར་ཡོང་དགོས་ཀྱི་རེད། དེ་ཡིན་དུས་ཙམ་པ་ད་ད་ལྟ་ང་ཚོ་ག་རེ། འདི་ལ་简体中文ཟེར་དེ་ཕིན། 繁体中文ཟེར་ཕིན་དེ་ངས་བྲིས་བཞག་ཡོད་རེད། དེ་ཡིན་དུས་ཙམ་པ་ད་繁ཟེར་ད་དེ་ཡིག་གཟུགས་དེ་སོ་སོ་གི་ད་བློ་ལ་ངེས་དགོས་ཀྱི་རེད། ད་ལྟ་འདི་ད་ཏོག་ཙམ་དཀའ་ལས་ཁག་པོ་འདུག་བ། ད་ང་ཚོ་འདི་གཞི་ནས་འབྲི་རྩལ་ཅིག་སྦྱོང་ཡ་བྱས་རེད་བ། གང་ལྟར་ཀྱང་繁ཟེར་ཙམ་པ་འདི་དེ་中文འདི་ཤེས་ཚར་ན། དེ་རྗེས་མ་ག་རེ། ཕིན་ཟེར་ན་མི་འདུག་སྒྲ་སྦྱོར་དེ་དགོས་མ་རེད། དེ་ག་རང་ཐད་ཀར་ཀློག་ཤེས་ཀྱི་རེད། ད་དེ་འདྲས་བྱས་བྱས་དེ་ནས་རྒྱ་ཡིག་དེ་སྦྱོང་ཡ་དང་ཡར་རྒྱས་གཏང་དགོས་ཀྱི་ཡོད་རེད། རེད་བ། དཔེར་ན་དེ་ལ་简体中文ཟེར་འདུག་བ། ད་ལྟ་ངས་དེ་ལ་དང་པོ་ཤེས་དགོས་དུས་སྒྲ་གདངས་དེ་ག་འདྲས་ཅིག་ཤེས་དགོས་ཀྱི་རེད་ཟེར་ན། ཁོ་རང་ལ་ནི་གསལ་བྱེད་དང་དབྱངས་ནི་མི་འདུག་རེད་བ། འོ་ན་简体中文ཟེར་རྒྱ་ཡིག་དེ་ཡིག་གཟུགས་དེ་ག་འདྲས་ཅིག་ངོས་འཛིན་དགོས་ཀྱི་རེད་ཟེར་ན། དང་པོ་དེ་ལ་ག་རེ། ད་ཚིག་མཛོད་བཙལ་ཡ་ཡོད་རེད། ཚིག་མཛོད་དེ་འདྲས་新华字典ཟེར་ཚིག་མཛོད་དེ་འདྲས་ཡོད་རེད། ཚིག་མཛོད་ནང་ལོགས་ལ་ཡ་ཁོ་སྒྲ་གདངས་ཀྱི་ཐོག་ནས་拼音གྱི་ཐོག་ནས་འཚོལ་ཡ་ཡོད་རེད། སྒྲ་སྦྱོར་གྱི་ཐོག་ནས་རེད་བ། ཡང་ག་རེ་笔画ཟེར་སྨྱུག་རིམ། སྨྱུག་རིམ་གྱི་ཐོག་ནས་འཚོལ་ཡ་ཡོད་རེད། ཡང 偏方གྱི་ཐོག་ནས་འཚོལ་ཡ་ཡོད་རེད། ད་གང་ལྟར་དེ་ག་རེ་ཟེར་དགོས་རེད། རྗེས་མ་དུས་ཚོད་ཡོད་ན་ཞུ་ཡ་བྱེད་རེད་བ། ག་རེ་ཟེར་དགོས་རེད། ཚིག་མཛོད་ལ་འཚོལ་ཡ་ཡོད་རེད། ཀློག་མ་ཤེས་པ་འཚོལ་ཡ་ཡོད་རེད། གང་ལྟར་ཀྱང་简体中文ཟེར་拼音འདི་ཀྲུང་འདི་ཆེད་དུ་བ། འདི་ཚར་བའི་རྗེས་ལ་དེ་拼音འདི་དགོས་མ་རེད། དེ་ཐད་ཀར་ཀློག་ཤེས་ཀྱི་རེད་རེད་བ། དེ་拼音འདི་དགོས་མ་རེད། སྒྲ་སྦྱོར་དེ། ད་གང་ལྟར་ཡང་སྒྲ་སྦྱོར་དེ་དང་པོ་ངོ་ལ་སྒྲ་གདངས་ངོས་འཛིན་ཡ་དང་སྒྲ་གདངས་གཙང་མ་ཆགས་ཡ་དང་དེ་ཚོ་ཚང་མ་ལ་རྨང་གཞི་འདྲ་བོ་དེ་དེ་ངེས་པར་དུ་དགོས་ཀྱི་རེད། དཔེར་ན་ང་ཚོ་སློབ་གྲྭ་འགྲིམ་བཞིན་པའི་གནས་སྐབས་སུ་ནི་ལོ་རིམ་དང་པོ་གཉིས་པ་གསུམ་པ་བཞི་པ་དེ་བར་ལ་གཞི་ནས་拼音སྒྲ་སྦྱོར་དང་མཉམ་དུ་སྒྲ་སྦྱོར་ཤུགས་ཆེ་བ་བྱས་རྒྱ་ཡིག་ཆུང་ཏོག་ཙམ་ཏོག་ཙམ་སླེབས་བསྡད་ཀྱི་རེད། དེ་ལ་ཡར་ལ་གང་ལ་གང་འཚམ་རྗེས་ལ་ནི་རྒྱ་ཡིག་མ་གཏོགས་དེ་拼音དེ་ཞེ་དྲག་མཐོང་ཡ་ཡོད་མ་རེད། སྒྲ་སྦྱོར་དེ་ག་རེ་ཟེར་ན་ད་རྒྱ་ཡིག་ཤེས་ཚར་བ་རེད་བ། དེ་ཡིག་གཟུགས་འདིའི་ཐོག་ནས་འགྲོ་བ་རེད་མ་གཏོགས་拼音གི་ཐོག་ནས་འགྲོ་ཐུབ་ཀྱི་ཡོད་མ་རེད། རྒྱུ་མཚན་ག་རེ་བྱས་ཟེར་ན་拼音དཔེར་ན། དེའི་ཐོག་ལ་སྤྱིར་བཏང་འགྲིག་གི་ཡོད་རེད། སྐད་དང་དེ་ཚང་མ་འགྲིག་གི་ཡོད་རེད། ཡིན་པ་ཡིན་ན་ཡང་拼音ང་ཚོ་གཅིག་གི་ཐོག་ལ་ཡང་རྒྱ་ཡིག་ཡིག་གཟུགས་མི་འདྲ་བ་འདྲ་མི་འདྲ་མང་པོ་ཞེ་པོ་ཡོད་རེད། དཔེར་ན་中འདྲ་བོ་བྱས་ན་中འདྲ་མི་འདྲ་ཡོད་རེད། དྲིལ་བུ་钟ལབ་ཡ་དང་ང་ཚོ་དཀྱིལ་མ་钟ལབ་ཡ་དང་མང་པོ་གོ་འགྲོ་གི་རེད་བ། དེ་ཡིན་དུས་ཙམ་པ་ད་ག་རེ་དོན་དག་ག་གི་ལ་གོ་མིན་ཡང་སྙིང་མི་ཚང་མ་མགོ་འཁྲུག་འགྲོ་གི་རེད་བ། དེ་ཡིན་དུས་ཙམ་པ་ད་གཙོ་བོ་དེ་ག་རེ་ཡིག་གཟུགས་ལ་བརྟེན་ནས་བེད་སྤྱོད་ག་རེ་ཟེར་ངོས་འཛིན་དགོས་ཀྱི་ཡོད་རེད། དོན་དག་དང་བཅས་པ། དེ་ཡིན་དུས་ཙམ་པ་དེ་ནས་ག་རེ་ཟེར་རེད། ཡིག་གཟུགས་དེ་ལ་མ་བརྟེན་རང་བརྟེན་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་ཚང་མས་ག་རེ་ཡིག་གཟུགས་དེ་བེད་སྤྱོད་བཏང་གི་ཡོད་རེད་བ། རྒྱུ་མཚན་ག་རེ་ཟེར་ན་སྒྲ་སྦྱོར་སྒྲ་གདངས་སྒྲ་སྦྱོར་དེ་སྔོན་མ་སྦྱངས་ཟིན་ཁོ་ཤེས་ཚར་མེད་དབང་དུ་བཏང་ནས་གཞི་ནས་དེ་ག་རེ་ཟེར་རེད། ག་རེ་ཟེར་རེད།拼音དེ་མེད་པ་བྱས་རྒྱ་ཡིག་ཡིག་གཟུགས་རང་བེད་སྤྱོད་བཏང་གི་ཡོད་རེད་རེད་བ། ད་ང་ཚོ་ད་ལྟ་རྒྱ་ཡིག་ཡིག་གཟུགས་དེ་ད་ག་འདྲས་ཆགས་པ་རེད་ཟེར་བ། འདི་གཅིག་ཞུ་ཡ་བྱས་ཤག་ད་གང་ལྟར་ཀྱང་ང་ཚོ་རྒྱ་ཡིག་ཡིག་གཟུགས་དེ་ག་འདྲས་ཆགས་པ་རེད་ཟེར་ན་ཁོ་རང་ཚོ་བཤད་ཚུལ་ལྟར་ན་ག་རེ་བཤད་ཀྱི་ཡོད་རེད་ཟེར་ན། འདི་རང་བྱུང་ཁམས་ཀྱི་ཁོ་རང་དངོས་པོའི་ཁོ་རང་ལ་ག་རེ་བཟོ་དབྱིབས་ཀྱི་ཐོག་ནས་ནི་རྒྱ་ཡིག་དེ་དེ་འདྲས་ཆགས་བསྡད་པ་རེད་ཟེར་དེ་འདྲས་བཤད་ཀྱི་ཡོད་རེད། ད་རྒྱ་ཡིག་ཡོངས་སུ་རྫོགས་པ་ད་དངོས་པོ་ལ་བརྟེན་ནས་ཆགས་ན་མི་ཆགས་མི་ཤེས་དེ་རེད་བ། ཡིན་ན་ཡང་ད་འགའ་ཤས་ཅིག་ཡོད་རེད། དཔེར་ན་ག་རེ་ཡོད་རེད། དཔེར་ན་ཉི་མ་འདྲ་བ་ན། ཁོ་ཚོ་ཉི་མ་འདི་འདྲས་ཅིག་ཡོད་རེད་བ། དང་པོ་ང་ཚོ་ཉི་མ་ནམ་མཁའི་ཉི་མ་འདི་རྒྱ་ཡིག་ཕྱིས་སུ་ག་འདྲས་ཆགས་པ་རེད་ཟེར་ན་འདི་འདྲས་རེད། འདི་འདྲས་ཆགས་པ་རེད་ཟེར་གྱི་རེད། དེ་ནས་ཟླ་བ་ན་ཟླ་བ་ཟེར་འདི་འདྲས་ཅིག་ཡོད་རེད། ང་ཚོ་ནམ་མཁའི་ཟླ་བ་ཟེར་འདི་འདྲས་ཆགས་ཡོད་དུས། འདི་འདྲས་ཡོད་དུས་ཙམ་པ་དེ་ནས་རྒྱ་ཡིག་དེ་ཡང་ག་རེ་月རེད། 月འདི་འདྲས་ཆགས་པ་རེད་ཟེར་གྱི་རེད། དེ་ནས་དེ་ནང་བཞིན་དཔེར་ན་མི་འདྲ་བ་ཡིན་ན། ང་ཚོ་མི་དེ་འདི་འདྲའི་འདྲ་ཅིག་ཡོད་ར། དེ་འདྲའི་འདྲ་ཅིག་ད་ཁོ་རྒྱ་ཡིག་ཡང་མི་ཟེར་ཡ་དེ་人དེ་འདྲའི་ཆགས་པ་རེད་ཟེར་གྱི་རེད། ད་ག་ནང་བཞིན་ག་རེ་ཡོད་རེད། དེ་ནས་མེ་ར། མེ་དེ་འདྲའི་སུ་ཡོད་ར། དེ་ནང་བཞིན་དུ་བྱས་ནས་རྒྱ་ཡིག་དེ་ཡང་火མེ་ཟེར་ཡ་དེ་འདྲའི་ཆགས་པ་རེད་ཟེར་གྱི་རེད་བ། ཧ་ནི་ད་ག་ནང་བཞིན་ད་དུང་ག་རེ་ཡོད་རེད། ཆུ། ཆུ་དེ་ཡ་དེ་འདྲའི་འདྲ་ཅིག་རྒྱུག་གི་ཡོད་ར། དེ་འདྲའི་རྒྱུག་ཡོང་དུས་ཙམ་པ་ཁོ་ལ་ཡང་ག་རེ་ཐོབ་རེད། 水དེ་འདྲའི་ཐོབ་པ་རེད། ད་ཁོ་རང་ག་རེ་ཟེར་དགོས་རེད། ཕ་གིའི་ཡུལ་ཁོ་རང་དངོས་པོའི་གི་བཟོ་དབྱིབས་དང་བཅས་དེ་ལ་བརྟེན་ནས་ནི་རྒྱ་ཡིག་གི་ཡིག་གཟུགས་དེ་དེ་འདྲ་ཆགས་བསྡད་པ་རེད། ཁོ་ག་ལེ་ག་ལེ་འགྱུར་བ་ཐེབས་ནས་ནི་གྲུབ་ཆ་འདྲ་བོ་དེ་འདྲ་ཆགས་པ་རེད་ཟེར་གྱི་རེད་ར། ཨ་ནི་ད་ག་ནང་བཞིན་དཔེར་ན་རི་འདྲ་བོ་ཡིན་ན་ག་རེ། དཔེར་ན་རི་འདྲ་བོ་ན་དེ་འདྲ་ཡོད་ར། དེ་འདྲ་དེ་འདྲ་ཅིག་ཡོད་ར། རི་དེ་འདྲ། ད་དེ་ཡིན་དུས་ཙམ་པ་རྒྱ་ཡིག་དེ་ཡང་山山དེ་འདྲ་ཆགས་པ་རེད་ཟེར་གྱི་རེད་བ། 日ཟེར་ན་ཉི་མ་བྱས། 月ཟེར་ན་ཟླ་བ་བྱས། 人ཟེར་ན་མི་བྱས། 火ཟེར་ན་མེ་བྱས། 水ཟེར་ན་ཆུ། 山ཟེར་ན་རི། འོ་ད་དེ་འདྲའི་ཅིག་ཆགས་ཚུལ་ཁོ་རང་ཚོ་དེ་འདྲའི་བཤད་ཀྱི་ཡོད་རེད། རེད་བ། ཡིན་པ་ཡིན་ན་ཡང་ད་ད་ལྟ་ཐའེ་ཝན་དང་ད་དེ་འདྲའི་ཁ་ཤས་ཀྱིས་ག་རེ་ཟེར་གྱི་ཡོད་རེད་ཟེར་ན། ད་ལྟ 繁体中文ཟེར་ཡི་གེ་རྙིང་པ་དེ་ལ་དཔེ་ཁོ་རང་ཡིག་གཟུགས་ཀྱི་སྟེང་ནས་འགྲེལ་བཤད་དང་གོ་ཡ་ཞེ་པོ་ཡོད་རེད་ཟེར་གྱི་འདུག་རེད་བ། སྤྱིར་བཏང་དཔེ་རྙོག་དྲ་རྙོག་པོ་ཡོད་རེད། བྲིས་དུས་ཙམ་པ་དེ་སྐད་ལས་སླ་རུ་བཏང་རེད་བ། དེ་ཁོ 繁体中文ཟེར་ཡ་དེ་ད་ལྟ་ང་ཚོ་གི་སྔོན་མ་དཔེ་རྙིང་གི་ཐོག་ལ་དཔེ་ཆ་གི་ཐོག་ལ་བསྒྱུར་བཞག་རྒྱུ་དང་དེ་ཚོ་ཚང་མ་གི་ཐོག་ལ་ཡི་གེ་ཡོད་པ་དེ་དེ་རེད། 繁体中文དེ་ཁོ་རང་ལ་ཡང་གོ་ཡ་དང་ཁོ་རང་ལ་ཡང་ག་རེ་ཟེར་འགྲེལ་བཤད་དང་རྒྱུ་མཚན་དེ་འདྲ་ཡོད་རེད་ཟེར་གྱི་འདུག་ར། ང་ཚོས་ཤེས་ཀྱི་མེད། ཡིན་པ་ཡིན་ན་ད་ངས་སྔོན་མ་སྦྱངས་བཞག་རྒྱུ་ཚང་མ་ག་རེ་简体中文སྒང་ལ་རེད། ག་རེ་ཟེར་རེད། ཚུགས་གསར་གྱི་ཡི་གེ་སྒང་ལ། དེ་ཡིན་དུས་ཙམ་པ་དེ་ང་ཚོ་ཚང་མ་ད་ལྟ་ད་ག་རེ་ཟེར་རེད། ཚུགས་གསར་གྱི་རྒྱ་ཡིག 简体中文ནས་སྦྱོང་ཡ་འགོ་བཙུགས་ཀྱི་ཡིན། ད 简体中文འདི་ཡག་པོ་ཅིག་ཤེས་པ་ཡིན་ན། གང་ལ་གང་འཚམ་ཤེས་པ་ཡིན་ན། ཨ་ནི་ག་རེ་ཟེར་རེད། 繁体中文འདི་ཡ་繁体字ཡ་གང་ལ་གང་འཚམ་ཅིག་གོ་ག་རེ་ཚུགས་རྙིང་རྒྱ་ཡིག་དེ་ཡ་རང་བཞིན་གྱིས་ངོས་འཛིན་ཐུབ་ཡ་དེ་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། རེད་བ། དེ་ཡིན་དུས་ཙམ་པ་ད་ངས་དེ་འདྲ་ཞུ་དུས་ཙམ་པ་ཁྱེད་རྣམ་པས་དང་པོ་ནས་རྒྱ་ཡིག་ཟེར་ཡ་དེ་རྙོག་དྲ་ཚ་པོ་དང་མགོ་ན་པོ་དེ་འདྲ་ཅིག་དྲན་སྲིད་ཀྱི་རེད། དེ་ཡིན་ན་ཡང་དེ་འདྲ་ཅིག་གོ་ག་རེ་ཟེར་རེད། བསམ་རྒྱུ་ཡོད་མ་རེད། ག་རེ་ཟེར་སྦྱངས་ན་མི་ཤེས་པ་གང་ཡང་ཡོད་མ་རེད་བ། སྤྱིར་བཏང་ད་ལྟ་རྒྱའི་སྐད་ཡིག་ཟེར་ཡ་དེ་འཛམ་བུ་གླིང་གི་ཐོག་ལ་ཡང་ད་སྐད་ཡིག་ད་བརྒྱ་དང་ག་ཚོད་ཡོད་ན་བརྒྱ་ཕྲག་ག་ཚོད་ཡོད་ན་དེའི་གི་ནང་ནས་ཕལ་ཆེར་དཀའ་ལས་ཁག་ཤོས་ཀྱི་རེད་བ། དཀའ་ལས་ཁག་ཤོས་ཀྱི་གྲས་སུ་ཨ་ནི་ད་ལྟ་རྒྱ་ཡིག་འདི་དེ་འདྲ་ཞིག་ཚུད་ཀྱི་ཡོད་རེད་ཟེར་གྱི་འདུག་རེད་བ། དེ་ག་ནང་བཞིན་རྒྱ་ཡིག་ཁོ་སྦྱོང་སྟངས་ཁོ་རང་ཡང་ང་ཚོ་དཔེར་ན་བོད་ཡིག་དང་དབྱིན་ཇི་ནང་བཞིན་མ་ཡིན་པ་བྱས་འདྲ་གི་ཡོད་མ་རེད། རེད་བ། བོད་ཡིག་དང་དབྱིན་ཇི་དེ་ཚོ་ཡིན་ན་དཔེར་ན་ཁོ་བརྡ་དག་གི་ལམ་ནས་ཁོ་རང་བརྡ་སྤྲོད་ཀྱི་མཐུན་པ་བྱས་ཁོ། གཅིག་ཤེས་པ་ཡིན་ན། དབྱངས་དང་གསལ་བྱེད་དེ་ཚོ་ཡག་པོ་ཅིག་ངོས་འཛིན་ཤེས་སྦྱོར་སྟངས་ཤེས་པ་ཡིན་ན། ཁོ་ག་རེ། དོན་དག་མ་ཤེས་པ་མ་གཏོགས་ཀློག་སྟངས་ད་ཚང་མ་ཤེས་ཀྱི་རེད། ཀློག་མ་ཤེས་པ་དེ་ཡོད་མ་རེད་བ། ཡིན་ན་ཡང་རྒྱ་ཡིག་དེ་འདྲ་གི་ཡོད་མ་རེད། རེད་བ། ཁོ་ག་རེ་ཟེར་དགོས་རེད། ཀློག་མ་ཤེས་པ་དང་པོ་ཁོ་རང་ཀློག་ཤེས་ཀྱི་མ་རེད། ཐད་ཀར་རེད་བ། དེ་ཀློག་མ་ཤེས་པ་བཙལ་ཡ་གི་ཡང་ག་རེ་ཚིག་མཛོད་ཡོད་རེད། ཀློག་ཤེས་ཡ་དེ་ཀློག་མ་ཤེས་ན་དོན་དག་ག་བ་ཤེས་ཀྱི་རེད་བ། ཀློག་ཤེས་ཡ་གི་ཚིག་མཛོད་ཡོད་རེད། ཚིག་མཛོད་ལ་བཙལ་བྱས་དེ་ཀློག་གི་ག་རེ་ཟེར་དགོས་རེད། དེ་གི་ཕིན་ཐོན་དགོས་རེད། རེད་བ། སྒྲ་སྦྱོར་དེ་ནི་ཀློག་ཤེས་ཀྱི་རེད་བ། ཡི་གེ་ངོས་འཛིན་གྱི་རེད་བ། དེ་ནི་དོན་དག་དང་བཅས་པ་འགྲེལ་བཤད་དེ་འདྲས་ཡོད་རེད། དེ་ནི་བསམ་པ་ད་རྒྱ་ཡིག་དེ་སྦྱོང་སྟངས་དེ་དེ་འདྲས་ཅིག་རེད། ད་ཁོ་གང་ལྟར་ཀྱང་ང་རང་ཚོ་ཉི་མ་རེ་ལ་ཚིག་རེ་ཟུང་ཟེར་བ་ནང་བཞིན་དུ་བྱས་ནས། གང་ཞིག་ཉིས་བརྒྱ་སོང་བ་ན་ཚིག་བརྒྱ་མ་ལུས་ཁོང་དུ་ཆུད་ཟེར་བ་ནང་བཞིན་གྱི་ར། ཉི་མ་རེ་ལ་ཚིག་རེ་རེ་ཟུང་དེ་འདྲས་ཅིག་ད་འགྲོ་དགོས་ཀྱི་ཡོད་རེད། གང་ལྟར་ཀྱང་གང་ལ་གང་འཚམ་གྱི་རྒྱ་ཡིག་དེ་ག་རེ་ཟེར་ཡིག་འབྲུ་སྟོང་ཕྲག་ཁ་ཤས་ཅིག་དེ་འདྲས་ད་ངོས་འཛིན་ཐུབ་ཡག་པོ་ཆགས་པས་ན། ཨ་ནི་རྒྱ་ཡིག་དེ་ཤེས་ཚད་ཁོ་གསར་འགྱུར་ཡིན་ནའི་འདྲ། ཨ་ནི་ག་ལྟད་མོ་ཡིན་ནའི་འདྲ། ཨ་ནི་གང་ལ་གང་འཚམ་གྱི་རྒྱུས་ལོན་ཐུབ་ཀྱི་ཡོད་རེད། དེ་ད་ཁྱེད་རྣམ་པ་མ་བརྗེད་པ་བྱས། འོ་ཡ། ད་ང་ཚོ་བོད་ཡིག་དེ་རྒྱ་ཡིག་དེ་ལ་ལྟོས་པ་ཡིན་ན། བོད་ཡིག་ད་ང་ཚོ་ནམ་རྒྱུན་ལབ་ཀྱི་རེད་བ། ཡ་ང་ཚོ་བོད་ནང་ལོགས་ཡིན་ན་འདྲ། བོད་སྤྱི་ཚོགས་ག་བ་ཡིན་ན་ཡང་ད་བོད་ཡིག་དེ་དཀའ་ལས་ཁག་པོ་ཞེ་པོ་འདུག་སྦྱངས་ན་ཤེས་ཀྱི་མི་འདུག་དཔེ་མི་སྲིད་རྙོག་དྲ་ཚ་པོ་འདུག་ཟེར་གྱི་རེད་བ། ད་རྒྱ་ཡིག་ལ་ལྟོས་སོང་ན་ད་བོད་ཡིག་ཧ་ཅང་ནས་ཀྱང་སྟབས་བདེ་པོ། ཤེས་སླ་པོ། སྦྱང་སླ་པོ། ཤེས་ལས་སླ་པོ་ཅིག་རེད། ག་རེ་ཞུས་པར་བོད་ཡིག་ལ་ང་ཚོ་དབྱངས་དང་གསལ་བྱེད་དེ་ག་རང་གི་ཐོག་ནས་ཀློག་མ་ཤེས་པ་རྩ་ནས་ཡོད་མ་རེད། ད་ཁོ་བརྡ་སྤྲོད་ཀྱི་འགྲོ་སྟངས་བལྟས་སོང་མ་གཏོགས། ག་རེ་ཟེར་དགོས་རེད། ཚང་མ་ཀློག་ཤེས་ཀྱི་རེད་བ། ད་དོན་དག་དང་བཅས་པ་ཁོ་སྦྱངས་ན་ད་ལམ་སང་ལས་སླ་པོ་སྒོ་ནས་ཤེས་ཡ་ཡོད་རེད་བ། ཡིན་ན་རྒྱ་ཡིག་དེ་དེ་འདྲས་མ་རེད་བ། ད་ལྟ་དེ་འདྲས་དཀའ་ལས་ཁག་པོ་བྱས་ནས་རེ་རེ་བྱས་ནས་སྦྱང་དགོས་ཀྱི་འདུག་ཚིག་འབྲུ་རེ་རེ་བྱས་ནས་བཟུང་དགོས་འདུག་བློ་ལ། དེ་འདུག་བསམ་པ་ད་བོད་ཡིག་དེ་ག་རེ་ཟེར་དགོས་རེད། རྒྱ་ཡིག་ལ་ལྟོས་པ་ཡིན་ན་བོད་ཡིག་དེ་སྦྱོང་ཡ་ལས་སླ་པོ་དང་ཤེས་ཡ་ལས་སླ་པོ་ཅིག་ཡིན་པ་ད་ག་རེ་ཟེར་དགོས་རེད། རིམ་པས་ནས་ཤེས་ཡོང་གི་རེད་རེད་བ། དེ་འདུག་བསམ་པ་གང་ལྟར་ཀྱང་ད་ངས་ག་རེ་ཞུ་འདོད་བྱུང་ཟེར་ན། གཙོ་བོ་དེ་རང་མི་རིགས་ཀྱི་སྐད་ཡིག་འདི་ག་རེ་ཟེར། རྨང་གཞི། སྐད་དང་ཡི་གེ་དེ་རྨང་གཞི་ཡོད་པའི་ཐོག་ལ་གཞན་གྱི་སྐད་ཡིག་ད་རྒྱ་སྐད་རྒྱ་ཡིག་ནས་འདྲ། རྒྱ་སྐད་ནས་འདྲ། དབྱིན་ཇིའི་སྐད་ནས་ག་རེ་ཡིན་ན། རྒྱལ་ཁབ་གཞན་པ་སྐད་ག་འདྲས་ཅིག་བཤད་པ་ཡིན་ན་དེ་ལ་ད་ངས་ག་རེ་དགེ་མཚན་མ་གཏོགས་རེད་བ། སྐྱོན་རྩ་ནས་མཐོང་གི་མེད། སྐྱོན་ཆ་རྩ་ནས་མཐོང་གི་མེད། པཎ་ཆེན་རིན་པོ་ཆེས་གསུངས་པ་ནང་བཞིན་རེད། ད་གང་ལྟར་ཀྱང་སོ་སོའི་མི་རིགས་ཀྱི་རང་མི་རིགས་ཀྱི་སྐད་དང་ཡི་གེ་དེ་མ་ཤེས་ན་ཨ་ནི་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། ངོ་ཚ་ཡ་དང་ད་ཞབས་འདྲེན་རེད་མ་གཏོགས་གཞན་པ་སྐད་དེ་དབྱིན་ཇི་དང་རྒྱ་ཡིག་ལ་སོགས་མ་ཤེས་ན་ཡང་ག་རེ་ངོ་ཚ་དང་ཞབས་འདྲེན་ཅིག་ཡོད་ཞུ་དགོས་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་དེ་ག་རེ་ངས་ག་འདོད་ཞུ་འདོད་བྱུང་ཟེར་ན། ད་གང་ལྟར་ཀྱང་ཁོ་རང་རང་མི་རིགས་ཀྱི་སྐད་ཡིག་གི་རྨང་གཞི་ཡོད་པའི་ཐོག་ལ་དེ་གཞན་གྱི་སྐད་ཡིག་དེ་འབད་རྩོལ་ཞིག་སྦྱང་ཐུབ་ན་དེ་རྒྱན་ཆ་དང་ག་རེ་ཟེར་དགོས་རེད། དགེ་མཚན་ཆེན་པོ་ཅིག་ཡོད་རེད་བསམ་གྱི་འདུག་རེད་བ། ཨ་ནི་ནམ་རྒྱུན་གཞན་གྱི་ག་རེ་ཟེར་དགོས་རེད། རིག་གནས་སོ་སོ་གི་ནང་འདྲེན་བྱེད་ཡ་དང་སྤྱི་ཡོངས་ནས་ཕན་ཐོགས་པ་རེད་བ། དེ་འདྲས་ཅིག་ཞུ་འདོད་བྱུང་། དེ་ནས་དེ་རིང་ང་ཚོའི་སྔོན་འགྲོའི་གི་ཚུལ་དུ་རྒྱ་ཡིག་ཡིག་གཟུགས་སྦྱོང་བར་བྱེད་པ་ལ་ཡིག་གཟུགས་དེ་ག་འདྲས་ཅིག་སྦྱོང་དགོས་མིན། ཨ་ནི་ཡིག་གཟུགས་དེ་ག་རེ་ཟེར་དགོས་རེད། བྱུང་རིམ་འདྲ་བོ་ན་མ་སོང་ན་ག་འདྲས་ཅིག་རེད། ཨ་ནི་ད་ག་ནང་བཞིན་ག་རེ་ཡིག་གཟུགས་དེ་གི་ཆགས་སྟངས་འདྲ་བོ་ཅིག་ག་འདྲས་ཅིག་ཆགས་པ་རེད་ཟེར་བ་དཔེ་མཚོན་ཙམ་ཞུས་པ་ཡིན། ད་ག་ནང་བཞིན་ཡིག་གཟུགས་དེ་ལ་སྤྱིར་བཏང་ཡིག་གཟུགས་དེ་རིགས་འདྲ་མི་འདྲ་ཡོད་རེད། ང་ཚོ་བོད་ཡིག་ལ་ཡིག་དཀར་ཡིག་ནག་ག་རེ་ཟེར། དབུ་ཅན་དབུ་མེད། འབྲུ་ཚ། འཁྱུག་ཡིག་མང་པོ་ཅིག་ཡོད་པ་ནང་བཞིན་ཁོ་རྒྱ་ཡིག་ལ་ཡང་རིགས་གསུམ་ཡོད་རེད། རེད་བ། ཡིན་པ་ཡིན་ན་ཡང་ག་རེ་ཟེར་དགོས་རེད། ད་གཙོ་བོ་རྒྱ་ཡིག་ལ་རིགས་གཉིས་ཡོད་རེད། ག་རེ་ཟེར་དགོས་རེད། དེ་繁体中文དང་简体中文། ད་མདོར་བསྡུས་ན་ག་རེ་ཟེར་དགོས་རེད། བོད་ཡིག་ལ་ཚུགས་རྙིང་རྒྱ་ཡིག་དང་ཚུགས་གསར་རྒྱ་ཡིག་ད་ཚུགས་རྙིང་རྒྱ་ཡིག་དེ་ལ་ག་རེ་ཟོར་ལྕིའི་རྒྱ་ཡིག་ཟེར་ཡ་ལབ་ཀྱི་འདུག་བ། ཟོར་ལྕིའི་རྒྱ་ཡིག་ཟོར་ལྕིའི་རྒྱ་ཡིག་དང་ཟོར་ཡང་རྒྱ་ཡིག་ཟེར་ན་འགྲིག་འདུག་ར། ཟོར་ཡང་རྒྱ་ཡིག་ཟེར། འདི་འདྲ་ཅིག་ཟོར་ཡང་བ་དང་ཟོར་ལྕི་བ། གང་ལྟར་ཀྱང་དེ་ཏོག་ཙམ་དཀའ་ལས་ཁག་པ་དང་བྲིས་སྟངས་ཏོག་ཙམ་རྫོགས་པ་རྙོག་དྲ་ཚ་བ་ཡོད་རེད། དེ་ཡང་བ་简体中文ཟེར་ཁོ་ལས་སླ་པོའི་ཐོག་ནས་ཕྱིས་སུ་ཁོ་གཏན་འབེབས་བྱས་བཞག་རྒྱུ་ར། དེང་སང་སྤྱི་ཡོངས་ཀྱི་ད་དེ་འདྲའི་སྐབས་སུ་ལས་སླ་པོ་ཡོད་རེད། སྦྱང་དུས་ཡིན་ན་ཡང་། འདི་གཉིས་སྐོར་ལ་ཞུས་པ་ཡིན། འོ་ཡ། ད་དེ་རིང་འདི་བྱས། ཨ་ནི་སང་ཉིན་ནི་ད་ང་ཚོ་ལེ་ཚན་ཕྱི་མ་ལ་ཨ་ནི་ང་ཚོ་ག་རེ་ཟེར་དགོས་རེད། རྒྱ་ཡིག་གི་ཡིག་གཟུགས་དེ་གྲུབ་ཆ་ཟེར་ན་འགྲིག་གི་འདུག་ད་ལྟ་笔画ཟེར་བ། རྒྱ་སྐད་ལ་笔画ཟེར་གི་རེད་བ། 笔画ཟེར་ན་ག་རེ། སྨྱུག་རིམ་རེད་བ། སྨྱུག་རིས་ད་ག་འདྲས་གྲུབ་ཀྱི་འདུག་རེ་རེ་བྱས་ནས་ད་སྨྱུག་རིམ། དཔེར་ན་ང་ཚོ་ཁང་པ་བཟོས་ན་ས་ཕག་ཟུར་ཚང་མ་དེ་འདྲ་བརྩི་དགོས་ཀྱི་ཡོད་ར། དེ་ནང་བཞིན་བྱས་ནས་ཡི་གེ་དེ་ཡང་གྲུབ་ཆ་སྨྱུག་རིམ་རིམ་པས་བྱས་ནས་ད་གྲུབ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་འདི་ངས་སྨྱུག་རིམ་དེ་ལེ་ཚན་ཕྱི་མའི་ནང་ལོགས་ལ་ནི་ང་ཚོ་མུ་མཐུད་མཉམ་དུ་སྦྱོང་ཡ་འབད་བརྩོན་ཞུ་གི་ཡིན། ཐུགས་རྗེ་གནང་ཚང་མ་ལ།